ད་ངས་ད་ག་གྲངས་ཀ་ཞིག་བརྒྱབ་ཡིན་པ་27་འདྲ་ཞིག་འདུག་རེད་བ། ང་ཚོ་གྲོས་ཚོགས་ཚོགས་ཡ་ལ་སྤྱི་འཐུས་30་རེད་བ། 30་མི་འདུག་དེ་ཡིན་ཙམ་པ་ད་གནས་སྟངས་འདྲ་བོ་དེ། འདི་འདུག་བ་ལ་ཡ་དེང་གི་ཁོང་ཚོ་གི་ཞུ་གཏུག་བྱེད་མཁན་དེ་ནས་ཡ་སླེབས་མ་སླེབས་སྐད་ཆ་འདྲ་བོ་ཅིག་དང་ང་ཚོ་ཕར་གྲངས་ཀ་ཐར་མ་ཐར་གནས་སྟངས་འདྲ་བོ་མང་པོ་ཆགས་སོང་བ། དེ་གི་གནས་སྟངས་འདྲ་བོ་བརྒྱུད་འདུག་ཟིན་བྱས་པ་རེད། དེ་ཡིན་ཙམ་པ་གང་ལྟར་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་རེད། ད་དེ་རེད། ད་ནི་ཉིན་གུང་རྒྱབ་ཡར་སླེབས་དུས་ཙམ་པ་སྤྱི་འཐུས་ཀྱི་གྲུབ་ཆ་ཚང་ཡ་ཞིག་དགོས་རེད་བ། སྤྱི་འཐུས་གྲུབ་ཆ་ཚང་མི་འདུག་གྲུབ་ཆ་མ་ཚང་དུས་ཙམ་པ་ཚོགས་གཙོ་གིས་འདི་གསུངས་སོང་། གྲུབ་ཆ་ད་ལྟ་ཚང་གི་མི་འདུག་མ་ཚང་བའི་གནས་སྟངས་ཐོག་ནས་ཚང་ཡ་གི་གནས་སྟངས་ཆགས་སོང་ན་ནི་མ་བཀའ་གནང་གི་ཡིན་གསུངས་སོང་། དེ་དུས་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་སོང་། འོ་དེ་འདྲ་རེད། ད་ལྟའི་གནས་སྟངས་དེ། ང་གྲངས་ཀ་ཞིག་བརྒྱབ་ཡིན་པ་27་འདྲ་བོ་ཞིག་འདུག་རེད་བ། ང་ཚོ་གྲོས་ཚོགས་ཚོགས་ཡ་ལ་སྤྱི་འཐུས་30་དགོས་རེད་བ། 30་མི་འདུག་དེ་ཡིན་ཙམ་པ་ད་གནས་སྟངས་འདྲ་བོ་དེ། འདི་འདུག་བ་ལ་ཡ་དེང་གི་ཁོང་ཚོ་བོད་ཀྱི་ཞུ་གཏུག་བྱེད་མཁན་དེ་ནས་ཡར་སླེབས་མ་སླེབས་སྐད་ཆ་འདྲ་བོ་ཅིག་དང་ཉིན་གུང་ང་ཚོ་ཕར་གྲངས་ཀ་ཐར་མ་ཐར་གནས་སྟངས་འདྲ་བོ་མང་པོ་ཆགས་སོང་བ། དེ་གི་གནས་སྟངས་འདྲ་བོ་བརྒྱུད་འདུག་ཟིན་བྱས་པ་རེད། དེ་ཡིན་ཙམ་པ་གང་ལྟར་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་རེ་བ་ཞིག་ཡིན། ཚོགས་ང་ཚོ་ལས་བསྡོམས་བྱེད་ག་སླེབས་རེད་བ། ཨ་ནི་ང་ཚོ་སྤྱི་འཐུས་ངོས་ནས་ཡིན་ནའི་གྲོས་ཚོགས་ཚོགས་ག་ཡོང་ཡས་འགན་ཅིག་ཡོད་རེད། ཨ་ནི་མི་སྒེར་ཁོ་རང་ཚོ་ཞུ་གཏུག་བྱེད་མཁན་ཡིན་པ་ཡིན་ནའི་ལས་བསྡོམས་འགྲོ་བསྡད་པའི་སྐབས་ལ་འགྲོ་བཅུག་ན། ད་ཁོ་རང་ཚོ་ཞུ་གཏུག་གི་ལས་དོན་ཅིག་ཡོད་རེད་བ། དེ་ད་ང་ཚོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ལྟ་ང་ཚོ་ལས་ཁུངས་ལས་བསྡོམས་ཚང་མ་ཚར་གྱི་རེད་བ། འདི་ཚར་ཚར་བར་དུ་ལ་ཡ་ལས་ཏེ་བརྩི་བཀུར་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་སྤྱི་པའི་ལས་ཀ་ཅིག་རེད་བ། ཨ་ནི་ཁོ་རང་ཚོ་གི་བོད་རང་བཙན་དོན་དག་བོད་སྤྱི་པ་དོན་དག་ལ་ཤི་བ་སུ་ནས་ཤི་གི་ཡོད། ལོ་3་ལས་ད་དེ་དོན་དག་མི་འདུག་ལོ་རྟག་པ་དེ་ནས་ཡོང་ནས་ཁ་ཅིག་ལས་ད་ང་ཚོ། ད་ལྟ་ང་ཚོའི་གནས་སྟངས་ག་རེ་ཆགས་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འདི་ཡིན་དུས་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་གི་ངོས་ནས་འདུག་བཞག་པས་འགྲིག་གི་ཡོད་མ་རེད། དེ་ང་ཚོའི་འགན་ཞིག་འཁྱེར་བྱས་ཚོགས་གཙོ་རྣམ་པ་གཉིས་གཉིས་ལ་བཅར་བ་ཡིན། བཅར་བྱས་ད་དགོས་པ་དེ་ག་རེ་ཡ་རྒྱུ་མཚན་ག་རེ་ཐོག་ནས་བཅར་བ་ཡིན་ཞུས་པ་ཡིན་ན། ད་ལྟའི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་མེད་དང་། འདི་ལ་ད་ཐབས་ལམ་ག་རེ་ཡོད་མེད། དེའི་སྒང་ལ་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཚོ་གིས་འདི་ཐོག་ལ་ཅིག་གི་མཐུན་རྐྱེན་འདྲ་པོ་དང་འདི་ཚོགས་ཐུབ་ཡས་དང་མུ་མཐུད་ཅིག་ཡོང་ཐུབ་ཡས་དེ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་བྱས་ཡོད་རེད། འདི་བཀའ་སློབ་ལམ་སྟོན་ཞུ་ག་བཅར་བ་ཡིན། ཁོང་རྣམ་པ་ག་རེ་གསུངས་ཀྱི་ལམ་སྟོན་ག་རེ་གནང་སོང་། ད་ལམ་སྟོན་ད་བྱུང་རིམ་མང་པོ་འདུག་བ། ལམ་ལུགས་མང་པོ་འདུག་ད་ཡིན་ན་ཡང་ཚང་མ་ད་ལྟ་ཞུ་དགོས་ཡ་ཞིག་གི་མི་འདུག་ལ་ཞུ་ཐུབ་ཡ་ཞིག་མི་འདུག་དེ་ཡིན་དུས་ད་གང་ལྟར་ང་ཚོ་ལྔ་གི་དངོས་གནས་ཅིག་གི་མི་མང་གི་རེ་བ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་ཅིག་སླེབས་པ་རེད། ད་ང་ཚོ་གནས་སྟངས་འདྲ་མི་འདྲ་ཆགས་པའི་སྐབས་ལ་ང་ཚོས་དངོས་གནས་སོ་སོའི་ནུས་པ་བཏོན་གང་ཐུབ་བཏོན་ཐུབ་ཡ་བཏོན་དགོས་ཡ་དང་ཨ་ནི་ཅིག་ཐབས་ལམ་སེལ་ཡ་དེ་ང་ཚོ་ཚང་མའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་དུས། ད་གང་ལྟར་ང་ཚོས་ད་ལྟ་བསྐྱར་དུ་དེ་ཚོགས་འདུ་དེ་གྲོས་ཚོགས་ཚུགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། རེ་བ་བརླག་པ་གང་མེད། ད་འདི་ད་གནས་སྟངས་ཅིག་ཆགས་པ་རེད། ད་གནས་སྟངས་འདི་ཆགས་པ་དེ་ང་ཚོས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་རེ་བ་ཆེན་པོ་ཅིག་བྱས་བསྡད་ཡོད། ང་ཚོ་ལྔ་ག་ལོ། ད་ཚོགས་གཙོ་རེད། བགྲེས་གཞོན་རྣམ་པ་གཉིས་ཀྱི་ཡིན་པ་ཡིན་ན་ཡང་ད། ད་རང་དེ་དབུས་གཙང་གི་ཁོ་རང་ཚོ་ཅིག་མཇལ་ཁ་བཅར་ཚར་བཞག་ད་དེ་འདྲ་དེ་ཡང་ཆུ་ཚོད་3་དང་ཕྱེད་ཀ་དེ་བར་ལ་དེ་འདྲ་ད་མདོ་སྟོད་དང་ཆོས་བརྒྱུད་ཁག་གི་དེ་འདྲ་བཅར་ཡ་རེད་བཞག་ད་འདི་ལ་དཔག་པའི་ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀྱིས་ཐག་གཅོད་གནང་ཡ་རེད་བཞག་འོ་དེ་ཡིན་དུས་ང་ཚོ་འདི་རེ་བ་ཆེན་པོ་ཞུ་གི་ཡོད། ཟླ་བ་འདིའི་ཚེས་15་རེས་གཟའ་སྤེན་པའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་གིས་གཞི་རིམ་མི་མང་རེ་འབོད་ཚོགས་པའི་སྐད་འབོད་ལས་འགུལ་ཁྲོད། བདེ་སྲུང་ལས་ཁུངས་ནས་ཁོང་རྣམ་པའི་བདེ་འཇགས་ལ་འགན་འཁུར་མིན་གྱི་རྒྱུ་མཚན་འོག་གྲོས་ཚོགས་སུ་བཅར་མེད་པར་བརྟེན། གྲོས་ཚོགས་ཀྱི་ངོ་བོའི་རྩ་འབོར་2%་མ་ཚང་བའི་རྐྱེན་གྱིས་བཅའ་ཁྲིམས་དགོངས་དོན་གྲོས་ཚོགས་ཕྱིར་བཤོལ་བྱེད་དགོས་བྱུང་ཡོད་ཅིང་། དེ་རིང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་བར་དུ་སྤྱི་འཐུས་ཁག་ཅིག་གྲོས་ཚོགས་སུ་ཆེད་ཕེབས་གནང་ཡང་། བཀའ་ཤག་ནས་སྤྱི་འཐུས་རྣམ་པའི་བདེ་འཇགས་ལ་འགན་འཁུར་མིན་གྱི་བརྡ་ལན་མ་འབྱོར་བའི་རྒྱུ་མཚན་ཁྲོད་སླར་ཡང་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སུ་གྱུར་འདུག་ཨོ་འདི་རེད། ང་ཚོ་ཁ་ཉིན་ཀ་ད་ལྟ་ཆུ་ནི་ཡ་ཆུ་ཚོད་3་པ་4་པ་5་པ་ཅིག་ལ་ཕལ་ཆེར་དེ་ནས་ཚོགས་དྲུང་ལས་ཁུངས་ནས་ཕོན་སླེབས་སོང་། ཨ་ནི་ད་མེལ་གོན་ཡོད་མཁན་སྤྱི་འཐུས་ཚོ་གི་ཁ་ད་རིང་ཨ་ ཨ་ནི་མོ་ཊ་གཞུང་གི་མོ་ཊ་མེད། ཨ་ཁྱེད་རང་ཚོ་སོ་སོ་གི་ཊེག་སི་ལ་ནས་ཤོག་ཟེར་གསུངས་སོང་། དེ་འདྲ་སོང་ཙང་ཁོ་ད་རེས་ཡོད་ཤག་ཤག་བྱས་ནས་ང་ཚོ་འདི་བྱས་ནས་མར་བཅར་བ་ཡིན་ན་ང་ཚོའི་གི་དེ་གཞི་བཟུང་ང་ཚོ་སོ་རོགས་པ་ཚོ་ལ་ཡ་སོ་སོའི་རོགས་པ་ཚོ་ལ་ཡ་ལན་བྱས་ཡིན་པ། དེ་བྱས་ནས་ང་ཚོ་ད་གྲོས་ཚོགས་ཡོད་ཤག་ཤག་ལ་བྱས་ནས་མར་བཅར་བ་ཡིན། དེ་སླེབས་དུས་ཙམ་པ་གྲོས་ཚོགས་ཚོགས་ཐུབ་མི་འདུག་ཚོགས་མ་ཐུབ་པ་ད་ལྟ་ག་བྱས་དུས་ང་ཚོ་ངང་སྒུག་བྱས་པ་ཡིན། ཨ་ནི་ཁོང་ཚོགས་གཙོ་གཞོན་གྱིས་ག་རེ་གསུངས་འདུག་དེ་ད་ཚོགས་གཙོ་གཞོན་གྱིས་ད་ག་རང་གསུངས་རེད། ཁ་སང་ད་ལྟ་དེ་ག་ཟེར་རེད། ཁ་སང་ད་ལྟ་དེ་བདེ་འཇགས་ཀྱི་ཐོག་ལ་ཡ་འགན་ལེན་མ་ཐུབ་མེད་དེ་ལབ་བྱུང་། དེ་སོང་ཙང་དེ་ཐོག་ནས་ད་ལྟ་དེ་བདེ་སྲུང་ནས་ཡ་ལན་གསལ་པོ་ཅིག་ཐོན་ནས་རག་མ་སོང་། ད་ལྟ་དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ཨ་ནི་ཕ་ད་ལྟ་ལན་མ་རག་དུས་ཙམ་པ་ཚོགས་འདུ་གི་གང་ཅི་ཁོང་ཚོ་གྲུབ་ཆ་དེ་ཚང་གི་མི་འདུག་ཆ་ཚང་དེ་འདྲས་སོང་ཙང་ནི་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད་ཟེར་ནས་དེ་གསུང་གི་འདུག་ད་རེས་དེ་སྤྱི་འཐུས་ག་ཚོད་ཙམ་བཅར་ཡོད། ང་ཚོ་ད་ཡོད་པ་སྤྱི་འཐུས་16་བྱས་པ་རེད། ད་ལྟ་མདོ་སྨད་ཀྱི་བརྒྱད། དབུས་གཙང་གི་བརྒྱད་བྱས་ནས་ཕལ་16་ཡོད་རེད། ད་ལྟ་ཕ་གིའི་ནང་ལོགས་ལ་ཁོང་ཚོ་ཅིག་འགྲོ་བསྡད་ཤག་ང་ད་ཕར་བཅར་མེད། ང་དེ་བཅར་གཙོ་བོ་དེ་གྲོས་ཚོགས་ཚོགས་ཀྱི་ཡོད་པའི་རེ་བ་འདྲ་བོ་ཞིག་བརྒྱབ་ནས་སླེབས་པ་ཡིན། ཁ་སང་ངས་བཤད་པའི་ལྟ་སྐོར། ཁ་སང་ཁོང་ཚོ་གི་ཚོགས་གཙོ་གི་གསུང་ཡས་ལ་ཨ་ནི་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཆགས་སོང་ན་བརྡ་ལན་ཕུལ་གྱི་གསུངས་རེད་བ། བརྡ་ལན་ད་གས་འབྱོར་མ་སོང་། ད་ལྟ་ཨི་མེལ་ལས་འབྱོར་མ་སོང་ལ། ཨ་ནི་ཡང་གཞན་དག་འབྲེལ་ལམ་བརྒྱུད་ནས་འབྱོར་མ་སོང་། ཡིན་ནའི་ལས་ད་གྲོས་ཚོགས་ཚོགས་ཡས་ཀྱི་རེ་བ་རང་བྱས་བྱས་ང་རང་ཨོ་ཏོམ་བྱས་ཏེ་ཡོང་པ་ཡིན། ད་གྲོས་ཚོགས་ཚོགས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གྲོས་ཚོགས་མ་ཚོགས་ན་ང་ཚོའི་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ཚོགས་ཡས་ཀྱི་ལས་འགན་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལས་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཡོད་ན་ཡོང་རྐྱང་བྱས་དེ་མ་གཏོགས་ཅིག་གི་ཨ་ནི་ཁོ་ལས་བསྡོམས་འདི་གས་དེ་ལྷག་སྟེ་གཞུང་གི་ལས་བྱེད་ཀྱི་ལས་ཀ་བྱས་བཞག་པའི་གི་ར་སྤྲོད་དེ་ང་ཚོ་ལ་བཏང་གི་ཡོད་རེད་བ། ད་དེ་འདྲ་འདི་འདྲ་ཅིག་བྱས་ཡོད། ག་འདྲ་བྱུང་འདུག་ལབ་ཡས་ཀྱི་ང་ཚོ་མ་གཏོགས་ཅིག་གི་གཞན་པ་སུ་གཅིག་གིས་བྱེད་ཐུབ་མ་རེད་བ། འདི་ང་རང་ཚོ་ཡོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་འཐུས་རྣམ་པ་ཚོ་མ་ཕེབས་མཁན་ཡིན་པ་ནི་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡ་ངས་ཁ་སང་དེ་ཁོ་རང་ཚོ་ཞུ་གཏུག་བྱེད་མཁན་མི་ཁ་ཤས་ལམ་ཁ་ལ་ཐུག་གི་འདུག་བ། ངས་ཁོ་རང་ཚོ་ལ་ལབ་པ་ཡིན། ཁྱེད་རང་ཚོ་ཞུ་གཏུག་དེ་ཁྲིམས་ཞིབ་པ་བསྐོ་དགོས་ཡོད་པའི་གི་ཞུ་གཏུག་དེ་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་སྤྱི་པའི་ལས་ཀ་ལ་བསམ་བློ་དང་སྤྱི་སེམས་བསྒྲིགས་ནས་སླེབས་པ་རེད། ང་ཚོ་གྲོས་ཚོགས་ཚོགས་ཡས་དེ་སྤྱི་པའི་ལས་ཀ་རེད་མ་གཏོགས་ཅིག་གི་གཞན་དག་སུ་གཅིག་གི་ལས་ཀ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གཉིས་ཀ་ལ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་འཚོལ་དགོས་ཀྱི་རེད་མ་གཏོགས། ཚོར་བ་ཤུགས་ཆེན་པོ་གི་ལས་ཀ་བྱས་པའི་ཐོག་ནས་ཨ་ནི་གཅིག་གིས་དེ་འདྲས་ཅིག་བྱས། ཨ་ནི་གཅིག་གིས་དེ་ཁ་ཡ་ཚ་ཚ་ར། ཨ་ནི་དེ་འདྲས་དེ་འདྲས་བྱས་ནས་གྲོས་ཚོགས་ཁོ་རང་མ་ཚོགས་ན་རེད་བ། ཁྲིམས་འཆར་ད་ཕར་ཞོག་ལས་བསྡོམས་འགྲོ་གི་མི་འདུག་བ། ལས་བསྡོམས་མ་གྲོས་ཚོགས་ཁོ་རང་མ་ཚོགས་ན་ཨ་ནི་ཁྲིམས་འཆར་ད་འབྲེལ་བ་ཁོ་རང་མི་འདུག་བ། བྱས་ཙང་ངས་ཁོ་རང་ཚོ་ལ་ལབ་པ་ཡིན། སྤྱིར་བཏང་ཁྱེད་རང་ཚོ་གི་བྱས་རེད། ད་མ་འདི་ད་ཤེས་ཀྱི་མེད། དེ་ལ་ཡིན་པ་ཡིན་ནའི་ལས་ཆུ་ཚོད་12་ཕྱེད་ཀ་བརྒལ་ནས་དེ་ཨུ་ཚུགས་བརྒྱབ་ནས་བསྡད་དུས་ཙམ་པ་ཨ་ནི་ཚོར་བ་མ་འདྲ་སླེབས་པ་རེད། གྲོས་ཚོགས་འཐུས་མི་ནང་ལོགས་ལ་རེད་བ། དེ་ཡིན་དུས་ཙམ་པ་ད་གྲོས་ཚོགས་ཚོགས་ག་ཡོང་པ་ཡིན་ན་ག་རེ་ག་རེ་བྱེད་ཡོད་ཧ་གོ་གི་མི་འདུག་ཟེར་ཡོང་གི་འདུག་བ། ད་དོགས་པ་རྣམ་རྟོག་ཆེན་པོ་རེད་བ་སྤྱི་ཚོགས་དེ། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་དེ་སྐད་འབོད་དང་ཞུ་འབོད་ག་རེ་བྱེད་ཀྱི་ཡོད་ན་དེ་འགྲིག་གི་ཡོད་རེད། དེ་མང་གཙོ་གི་འགྲོ་སྟངས་རེད། ང་ཚོ་འཛམ་བུ་གླིང་ཚང་མ་ལ་ཡ་གྲོས་ཚོགས་མདུན་ལ་ཡ་སྐད་འབོད་བྱས་དང་ཞུ་འབོད་བྱས་དེ་ང་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་རེད། ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ཁོ་སྤྱི་འཐུས་ལམ་ཁ་བཀག་གི་ཡོད་པའི་རྣམ་པ་ཞིག་ཐོན་པ་ཡིན་ན་འདི་ཡང་ཡག་པོ་མ་རེད། འདི་ཡིན་ཙམ་པ་ཞུ་གཏུག་བྱེད་མཁན་རྣམ་པ་ཚོ་ལ་ངས་ལམ་ཁ་ཐུག་དུས་ཞུས་པས། དེ་འདྲ་ཁྱོན་ནས་མ་བྱེད་ཨ། ཁྱེད་རང་ཚོ་ཞུ་གཏུག་བྱེད་མུ་མཐུད་བྱེད། ཨ་ནི་གང་བྱུང་མང་བྱུང་བཤད་མ་བསྡད་པ་བྱེད། ཁྲིམས་འཆར་རང་སྒང་ལ་ཨུ་ཚུགས་རྒྱབ་སྲིད་ཁོ་དམིགས་ཡུལ་སྐོར་ལ་ད་ག་རང་རེད་བ། དེ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་ཁོ་གནས་སྟངས་འདྲ་བོ་ཅིག་མཐོང་ནས་ལམ་སང་གྲོས་ཚོགས་ཚོགས་ག་ཡོང་གི་མེད་ཟེར་དེ་མ་བཤད་ན་ཡག་པོ་ཡོད་རེད། དཔེར་ན་ང་ད་ལྟ་འདི་ནས་ཡར་སླེབས་ལམ་ཁ་ལ་ནི་སུ་གཅིག་མི་འདུག་ཁོ་གྲོས་ཚོགས་ཚོགས་པའི་གནས་སྟངས་ཤིག་བཟོས་ནས་ཡོང་ན་ཡག་པོ་འདུག་ཟེར་ཏེ། ཕྱོགས་གཉིས་ཀ་ལ་ང་ཚོ་འབོད་སྐུལ་ཞུ་ཡས་ཅིག་དང་། ཕྱོགས་གཉིས་ཀ་ཟེར་ཏེ་ད་ལྟའི་ཆ་ལ་ངས་ཕྱོགས་གཉིས་དེ་ཞུ་གཏུག་བྱེད་མཁན་དང་གྲོས་ཚོགས་མ་ཡོང་མཁན་དེ་གས་དེ་ཞུ་གི་ཡོད། ད་ཁ་གསལ་པོ་བྱས་ནས་དེ་ཚང་མ་ང་ཚོ་སྤྱི་པའི་ལས་ཀ་བྱེད་ཀྱི་ཡིན་ན་ཚང་མས་བསམ་བློ་བཏང་ནས་སྤྱི་པ་དེ་ལས་ཀ་བྱེད་ཡས་མ་གཏོགས་གཅིག་སོ་སོ་གཅིག་གི་དོན་དག་གང་ཡོད་པ་དེ་གཅིག་པུ་སྒྲུབ་པའི་བསམ་བློ་བཏང་ནས་ཡོང་མ་རེད། ང་ཚོ་སྤྱི་འཐུས་45་ཚང་མས་ཀྱི་བཅའ་ཁྲིམས་ལ་ཡ་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ང་འདི་ལ་ག་ཞུ་ཡས་མེད། ཨ་ནི་གྲོས་ཚོགས་ལ་ཡོང་རྐྱང་བྱེད་ཀྱི་ཡིན་ད། ཨ་ནི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་གིས་གང་ཐུབ་ཐུབ་བྱེད་ཐུབ་ཀྱི་འདུག་ལྟ་གི་ཡིན། ང་ཚོ་ཚང་མ་ལོ་སྤྱི་པའི་ལས་ཀ་དེ་འདྲ་སླེབས་པ་རེད། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ན་སེམས་པ་དཔེ་སྐྱོ་པོ་འདུག་དངོས་གནས་ཡིན་ད། ང་ཚོ་གྲོས་ཚོགས་ཚོགས་དེ་མང་གཙོ་ང་ཚོ་འགྲོ་སྟངས་དེ་ཡག་པོ་མ་འགྲོ་ན་ད་རྒྱ་ནག་གཞུང་ལག་པ་འཆང་ས་རག་གི་ད། ཁོང་ཚོ་མང་གཙོ་ཡིན་ད་ནི་ག་རེ་འདུག་གྲོས་ཚོགས་ནང་ཚོགས་ཐུབ་ཀྱི་མི་འདུག་ཟེར་བ། ང་ཚོ་རྒྱ་ནག་གྲོས་ཚོགས་ཚོགས་ཐུབ་ཀྱི་འདུག་ལག་པ་འཆང་ན་ཁ་ཅིག་ཡིན་པས། བྱས་ཙང་ཡག་པོ་མི་འདུག་བ། དེ་ང་ཚོ་ལས་ཀ་ག་རེ་བྱེད་ནའི་ལས་ར་མི་གི་ལག་པ་བྱེད་ས་འདྲ་བོ་དང་མི་གི་ཡར་ལས་བྱེད་ས་མེད་པ་བྱས། ང་ཚོ་གཅིག་བྱས་ནས་གཞན་དག་གིས་ད་ལག་པ་ཁོ་འཆང་ས་མེད་སྐྱོ་ཞིག་འོ་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བོད་པའི་འཐབ་རྩོད་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས། འདི་མ་བྱས་པ་ཡིན་ན་ཁོང་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་བ་ཟེར་གྱི་དགོས་ཀྱི་རེད་བ། འོ་དེ་ཕྱོགས་ཡོངས་ནས་མང་ཚོགས་ཀྱི་བསམ་བློ་བཏང་དགོས་ཀྱི་རེད། སྤྱི་འཐུས་རྣམ་པ་ཚོ་གི་བསམ་བློ་བཏང་དགོས་ཀྱི་རེད། ད་དེ་ལ་གལ་ཞུ་ཡས་མེད། ཐུགས་རྗེ་ཆེ། རྩ་བའི་ད་ལྟའི་ཆར་གཞིས་ཡོད་པའི་སྤྱི་འཐུས་ཚོགས་གཙོར་བཅར་འདྲི་ཞུ་ཐབས་ཞུས་ཀྱང་ད་ལྟའི་ཆར་འགྲེལ་བརྗོད་གང་ཡང་གནང་ཡ་མེད་ཅེས་གསུངས་སོང་བ་དེ་ལྟར་ཡང་། འདི་ག་རླུང་འཕྲིན་ཁང་གིས་གསར་འགྱུར་དེ་རྒྱང་སྲིང་ཞུ་བཞིན་པའི་མཚམས་འདིར་བདེ་སྲུང་ལས་ཁུངས་ནང་བཀའ་ཤག་ལྷན་རྒྱས་གནང་མུས་རེད་འདུག། आपको ये बताया कि जहाँ आपका राइट है वहाँ जाइए। आप ऐसे बात मत करो। आप ऐसा क्यों कर रहे हैं? मैंने आपको बात बताया, मैडम से बात कर रहा हूँ। བདུན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དེ་རིང་སླར་ཡང་ཚོགས་ཐུབ་མེད་ཀྱང་། ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་ཉིན་གུང་རིང་སྤྱི་འཐུས་ཚོགས་ཁག་སོ་སོར་གྲོས་མོལ་དང་། བདེ་སྲུང་ལས་ཁུངས་ཀྱིས་སྤྱི་འཐུས་རྣམ་པའི་བདེ་འཇགས་ཐད་འགན་འཁུར་བཞེས་རྒྱུའི་ཞལ་བཞེས་ཁྲོད། སང་ཉིན་ནས་གྲོས་ཚོགས་རྒྱུན་འཁྱོངས་བྱ་རྒྱུ་གཏན་འཁེལ་བྱུང་འདུག། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག། དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་ཚོགས་ཡག་ཏུ་ཆགས་བསྡད་ཡོད་ཟེར། དེ་ཡང་ཟླ་བ་འདིའི་ཚེས་15་སྟེ་རེས་གཟའ་སྤེན་པའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་གིས་གཞི་རིམ་མི་མང་རེ་འབོད་ཚོགས་པའི་སྐད་འབོད་ལས་འགུལ་ཁྲོད་བདེ་སྲུང་ལས་ཁུངས་ནས་ཁོང་རྣམ་པའི་བདེ་འཇགས་ལ་འགན་འཁུར་མིན་གྱི་རྒྱུ་མཚན་འོག་གྲོས་ཚོགས་སུ་མ་བཅར་བར་བརྟེན། གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གསུམ་ཆ་གཉིས་མ་ཚང་བའི་རྐྱེན་གྱིས་བཅའ་ཁྲིམས་དགོངས་དོན་གྲོས་ཚོགས་ཕྱིར་བཤོལ་གནང་དགོས་བྱུང་ཡོད་པ་མ་ཟད། དེ་རིང་སྔ་དྲོ་སྤྱི་འཐུས་ཁག་ཅིག་གྲོས་ཚོགས་སུ་ཆེད་ཕེབས་གནང་ཡང་། བཀའ་ཤག་ནས་དེ་འདྲའི་བརྡ་ལན་མ་འབྱོར་བའི་རྒྱུ་མཚན་ཁྲོད་དེ་རིང་སླར་ཡང་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སུ་གྱུར་ཡོད། དེ་ད་ཚོགས་གཙོ་གཞོན་གྱིས་ད་ག་རང་གསུངས་རེད། ཁ་སང་ད་ལྟ་དེ་བདེ་འཇགས་ཀྱི་ཐོག་ལ་ཡ་འགན་ལེན་མ་ཐུབ་མེད་དེ་ལབ་བྱུང་། ཨོ་དེ་སོང་ཙང་དེ་ཐོག་ནས་ད་ལྟ་དེ་བདེ་སྲུང་ནས་ཡ་ལན་གསལ་པོ་ཅིག་ཆ་ནས་རག་མ་སོང་། ད་ལྟ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཨ་ནི་ཕ་ད་ལྟ་ལན་མ་རག་དུས་ཙམ་པ་ཚོགས་འདུ་གི་ཐོག་གང་ཅི་ཁོང་ཚོ་གྲུབ་ཆ་དེ་ཚང་གི་མི་འདུག་བྱས་ཙང་དེ་འདྲ་སོང་ཙང་ནི་ཚོགས་འདུ་ཚོགས་ཐུབ་ཡོད་མ་རེད་ཟེར་ནས་དེ་གསུངས་འདུག། རེ་བ་རང་བྱས་བྱས་ང་རང་ཨུ་ཐུམ་བྱས་ཏེ་ཡོང་བ་ཡིན། དེ་ང་ཚོས་འགན་ཞིག་འཁྱེར་བྱས་ཚོགས་གཙོ་རྣམ་པ་གཉིས་ལ་བཅར་བ་ཡིན། བཅར་བྱས་ད་དགོས་པ་དེ་ག་རེ་ཡ་རྒྱུ་མཚན་ག་རེ་ཐོག་ནས་བཅར་བ་ཡིན་ཞུས་པ་ཡིན་ན། ད་ལྟའི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་མེད་དང་། འདི་ལ་ད་ཐབས་ལམ་ག་རེ་ཡོད་མེད། དེའི་སྒང་ལ་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཚོ་གིས་འདི་ཐོག་ལ་ཅིག་གི་མཐུན་རྐྱེན་འདྲ་པོ་དང་འདི་ཚོགས་ཐུབ་ཡས་དང་མུ་མཐུད་ཅིག་ཡོང་ཐུབ་ཡས་དེ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་བྱས་ཡོད་རེད། འདི་བཀའ་སློབ་ལམ་སྟོན་ཞུ་ག་བཅར་བ་ཡིན། ད་རང་དེ་དབུས་གཙང་གི་ཁོ་རང་ཚོ་ཅིག་མཇལ་ཁ་བཅར་ཚར་བཞག། ད་དེ་འདྲ་དེ་ཡང་ཆུ་ཚོད་3་དང་ཕྱེད་ཀ་དེ་བ་ལ་དེ་འདྲ་ད་མདོ་སྟོད་དང་ཆོས་བརྒྱུད་ཁག་གི་དེ་འདྲ་བཅར་ཡ་རེད་བཞག། ད་འདི་ལ་དཔག་པའི་ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀྱིས་ཐག་གཅོད་གནང་ཡ་རེད་བཞག། འོ་དེ་ཡིན་དུས་ང་ཚོ་འདི་རེ་བ་ཆེན་པོ་ཞུ་གི་ཡོད། རྩ་བའི་དེ་རིང་གཞི་རིམ་མི་མང་རེ་འབོད་ཚོགས་པས་སྲིན་པོའི་ཐང་དུ་མུ་མཐུད་འདུ་འཛོམས་གནང་བ་ལས་རེས་གཟའ་སྤེན་པ་ལྟར་གྲོས་ཚོགས་གཡས་གཡོན་དུ་མངོན་རྒྱུ་མེད་པ་དང་། གསར་འགོད་པས་སྤྱི་འཐུས་ཚོགས་གཙོར་བཅར་འདྲི་ཞུ་ཐབས་ཞུས་ཀྱང་ལན་འདེབས་གནང་མེད་པ་དང་། སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་བདེ་སྲུང་ལས་ཁུངས་སུ་གནད་དོན་དེ་དང་འབྲེལ་ནས་ཉིན་རྒྱབ་བར་བཀའ་ཤག་ལྷན་རྒྱས་ཚོགས་ཡོད་པ་རེད། ང་དམིགས་བསལ་བཤད་མཁན་མེད་ད། འདི་ཚོགས་གཙོ་རྣམ་པ་གཉིས་ལ་བཀའ་འདྲི་ཞུས་ན་ལོ། ཚོགས་གཙོ་ང་ཚོས་ཕར་ཡི་གེ་བཏང་དགོས་བཏང་ཚར་ཡིན། གང་ལྟར་ཉིན་རྒྱབ་ཕྱག་ཚོད་3་དང་ཕྱེད་ཀ་ཙམ་ལ་ཚོགས་གཙོ་བགྲེས་གཞོན་གཉིས་ནས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁག་ཅིག་དང་བཀའ་མོལ་གནང་འཕྲལ་གསར་འགོད་པས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་བདེ་སྲུང་ལས་ཁུངས་ནས་སྤྱི་འཐུས་རྣམ་པའི་བདེ་འཇགས་ཐད་འགན་འཁུར་བཞེས་རྒྱུའི་ཞལ་བཞེས་གནང་ཡོད་པས་སང་ཉིན་ནས་གྲོས་ཚོགས་རྒྱུན་འཁྱོངས་བྱ་གཏན་འཁེལ་ཡོད་པ་གསུངས་སོང་། ཁྱེད་རྣམ་ཚོ་བློ་འཚབ་བྱུང་བ་གྱི་ཁ་སང་ཁ་ཉིན་ང་ཚོ་གྲོས་ཚོགས་ཚོགས་ཡ་རག་ཡོད་མ་རེད་བ། ད་གྲོས་ཚོགས་ཚོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་ད་ཁ་སང་ཨ་ནི་ད་གཞི་རིམ་མི་མང་ཡིན་ཟེར་མཁན་ཁོ་ཚོའི་གྲངས་དེ་བཀའ་ཤག་གི་ད་ལྟ་རྩ་འཛིན་ལམ་སྟོན་ལས་བརྒལ་ནས་ལས་འགུལ་སྤེལ་ཡོང་དུས་ཨ་ནི་ང་ཚོ་མཁྱེན་དུ་མ་བཟོད་རེད། ག་རེ་ལབ་ན་ད་འདི་ནི་མི་དེ་ཚོ་ཚོར་བ་ཆེན་པོ་འདུག་སྙིང་རྗེ། ལྷག་པར་དུ་རྨོ་མོ་ཅིག་འདུག་སེམས་གསོ་གི་ཐོག་ནས་འདི་ཚོ་གང་ག་མཐོང་གི་འདུག་ཤ་ཚ་གི་འདུག་ཡིན་པ་ཡིན་ན་འདི་ཕྱོགས་ནས་ཡང་ཚོར་བ་ཆེན་པོ་ཁ་ཤས་ཅིག་ང་ཚོ་ད་དཔེ་དུ་ཡོང་གི་ཡིན་ཟེར་བསྡད་ཀྱི་འདུག་དེ་བྱེད་དུས་ད་འདི་བ་ལ་ང་རང་ཚོ་བོད་པ་ནང་ཁུལ་ལ་གདོང་ཁ་ཆེན་པོ་ཅིག་བརྒྱབ་ནས་སྡུག་ཉེས་ན་དཔེ་ཅིག་གསེར་རི་གཏེར་རི་འདྲ་ཅིག་ཐུག་པ་ཡིན་ན། ཨ་ནི་འཛམ་གླིང་སྒང་ལ་གསར་འགྱུར་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ལ། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་གི་གནས་སྟངས་རེད། སྐུ་གཟུགས་གནས་གང་གི་ཐོག་ནས་ན་ང་ཚོ་ད་དེ་འདྲའི་ཅིག་ཞུ་མ་འོས་པའི་གནས་སྟངས་དེ་ཆགས་བསྡད་དུས་དེ་འགན་དེ་མ་བཟོད་བྱས་ནས་ཁ་སང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚོགས་གཙོ་ཚོགས་གཞོན་ལ་བཅར་ནས་ཨ་ནི་བཀའ་ཤག་དང་བདེ་སྲུང་གི་འགན་ལེན་དེ་ཐུབ་ཟེར་ནས་ཞལ་བཞེས་གནང་མ་ཐུབ་པ་ཡིན་ན་ང་ཚོ་བཅར་གི་མེད་ཟེར་ནས་ཞུས་པ་རེད། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་ཚོགས་ཡག་ཏུ་ཆགས་ཏེ། ད་འགྲོ་ན་གལ་ཞུ་ཡ་ཟེར་མི་འདུག་བ་ནི། ལའོ། ད་ལྟ་གི་བོད་པའི་སྤྱི་ཚོགས་ད་འཁྲུག་དགོས་གི་རེད། ཁྱེད་རང་ཚོ་ཆོལ་ཁ་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། འཁྲུག་དགོས་གི་རེད། ཆོས་བརྒྱུད་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། ད་ལྟ་འཐོར་ཞིག་དང་འགྲོ་བ་ཡོད་ན་འཕྲོ་མ་འགྲིག་ག་ཡོད་ན་ཕར་ཚུར་ལ་སྙིང་ནད་དང་ན་ཚ་དང་ག་རེ་ཡོད་ན་མར་བཏོན་ཤོག་ཟེར། ལབ་ཡོད་ན་ལབ་ཤོག་ཟེར། ག་རེ་བྱས་ཡོད་ན་བྱས་ཤོག་ཟེར། ཁ་འཐོར་དགུ་འཐོར་ག་ཚོད་འགྲོ་གི་ཡོད་ན་འགྲོ་ཅིག་ཟེར། འཐོར་ཅིག་དགོས་ཟེར། མ་ཕྱིན་པ་ཡིན་ན་འཐོར་ན་ཡག་ཤོས་རེད། ཆོལ་ཁ་ལོགས་ཀ་ཅིག་ནས་འཐོར་གི་ཡོད་ན་འཐོར། ཆོས་བརྒྱུད་ལོགས་ཀ་ཅིག་ནས་འཐོར་གི་ཡོད་ན་འཐོར་ཟེར།